ཁ་སང་གཅོད་ཀྱི་གནད་བཞི་བཤད་པའི་སྐབས་སུ་ལ་ཡང་སེམས་གནས་མདུད་པ་བཤིག་པ་གཅེས་ཟེར། སེམས་ཀྱི་གནས་མདུད་པ་བཤིག་པ་དེ་གལ་ཆེ་ཤོས་ཡིན་གསུངས་འདུག་ག། འོ་དེ་ཚོ་རེད། དེ་ཚོ་ང་ཚོ་ཡང་ཅིག་ཁ་ཐུག་ཁ་ཐུག་ལ་ཅིག་ལས་སུ་ཕར་ཞུས་བཞག་ན་ང་ཚོ་བགྲོ་གླེང་རེད་བ། བགྲོ་གླེང་ཟེར་ཡ་དེ་དེ་འདྲ་ཞིག་རེད་བ། ནམ་མཁའ་འདྲ་བས་མ་གྲུབ་པ། ཡང་ན་ཅི་ལ་ཡང་ན་མ་སྐྱེས་པ་སམ། ཡང་ན་རང་བཞིན་གྱིས་འོད་གསལ་བ་ལ་སོགས་པ་རིགས་པའི་མཚོན་གྱིས་དཔྱད་ཅིང་གཞིགས་ན་མ་གྲུབ་པར་རྟོགས་སོ། དེ་ལྟར་གཉིས་པོ་ནི་དངོས་པོ་སྤྱི་ཡི་དངོས་པོ་ཡང་མ་གྲུབ་ཅིང་མེད་ཙམ་ན་སོ་སོར་རྟོག་པའི་ཤེས་རབ་དེ་ཉིད་ཀྱང་མ་གྲུབ་སྟེ་ཟེར། མཐར་ད་སོར་རྟོག་གི་ཤེས་རབ། ཁ་སང་ངས་གཙུབ་ཤིང་དང་གཙུབ་གདན་གཉིས་བྱས། དེ་བརྡར། དེ་བརྡར་ནས་མེ་བྱུང་། མེ་གཙུབ་ཤིང་གཙུབ་གདན་གཉིས་བསྲེགས། ཐ་མ་མེ་ཁོ་རང་ཡང་རང་ཞིར་འགྲོ་བ་དེ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཆོས་ཐམས་ཅད་རང་བཞིན་མེད་པར་ཤེས། ཆོས་ཐམས་ཅད་རང་བཞིན་མེད་པར་ཤེས་ཟིན་པའི་ངོ་ལ་ཨ་ནི་ཤེས་རབ་ཁོ་རང་ཡང་རྩ་བ་དང་བྲལ་བ། རིགས་པ་60་པའི་ནང་ལོགས་ལ། གནས་མེད་དམིགས་པ་ཡོད་མ་ཡིན། རྩ་བ་མེད་ཅིང་གནས་པ་མེད། མ་རིག་རྒྱུ་ལས་ཤིན་ཏུ་བྱུང་། ཐོག་མ་དབུས་མཐའ་རྣམ་པར་སྤངས། ཆུ་ཤིང་བཞིན་དུ་སྙིང་པོ་མེད། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། རྨོངས་པའི་གྲོང་ཁྱེར་མི་བཟད་པ། འགྲོ་བ་སྒྱུ་མ་བཞིན་དུ་སྣང་། ཟབ་པོ་འདུག་བ། ད་དེའི་ཚིག་དེ་ནང་ལ་ཡ་རྩ་བ་ཤེས་རབ་ཀྱི་རབ་བྱེད་27་ཆ་ཚང་བསྡུས་ཡོད་གསུངས་འདུག་བ། སྔོན་མ་བླ་མ་མཁས་པ་ཚོ་གིས། ཡོད་ཀྱི་རེད་ད་དེ་ནང་། གནས་མེད་དམིགས་པ་ཡོད་མ་ཡིན། རྩ་བ་མེད་ཅིང་གནས་པ་མེད། མ་རིག་རྒྱུ་ལས་ཤིན་ཏུ་བྱུང་ཟེར་དུས་རྩ་བ་མ་རིག་བདེན་འཛིན་དེ་སྤང་དགོས་ཀྱི་ཡོད་པ། རྒྱུ་མཚན་གལ་སྲིད་སྡུག་བསྔལ་ལས་ལྡོག་དགོས་ན། སྡུག་བསྔལ་ཟད་དགོས་ན་རྒྱུ་མ་རིག་ཟད་དགོས་ཀྱི་ཡོད་པ། རྒྱུ་མ་རིག་མ་ཟད་ཀྱི་བར་དུ་སྡུག་བསྔལ་ཟད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་དང་པོ་རྒྱུ་དེ་ངོ་ཤེས་དགོས་ཡོད་དུས་མ་རིག་རྒྱུ་ལས་ཤིན་ཏུ་བྱུང་། ད་དེ་ལ་སོ་སོར་རྟོག་པའི་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དཔྱད་ཡོང་དུས་ཚིག་གསུམ་པ་དེ་ག་ལ་ཡོད་ཟེར་ན། ཐོག་མ་དབུས་མཐའ་རྣམ་པར་སྤངས་ཟེར། ད་དེ་ལ་དཔྱད་པ་བྱེད་དགོས་རེད། མ་རིག་པ་དང་པོ་ག་ལས་བྱུང་ཟེར་དུས་གཞི་རྩ་ལ་རྩད་བཅད། ད་ལྟ་མ་རིག་པ་དེ་སེམས་ཀྱི་ཕྱི་ནང་ག་བར་གནས་འདུག་ཟེར་བའི་གནས་ལ་རྩད་བཅད། ཐ་མ་མ་རིག་པ་འགགས་སོང་ཟེར་ན་འགག་པའི་ཡུལ་ག་རེ་ཞིག་འདུག་ཟེར་དེ་ལ་དཔྱད་པ་བྱས་ནས་ཐོག་མ་དབུས་མཐའ་རྣམ་པར་སྤངས་ཟེར་དུས་རང་བཞིན་མེད་པར་ཤེས་ཡོང་དུས། ཐོག་མ་དབུས་མཐའ་རྣམ་པར་སྤངས་ཟེར་བ་རེད། རང་བཞིན་མེད་པར་ཤེས་པའི་བློ་ཡིས་སྤངས་པ་རེད་མ་གཏོགས། རང་བཞིན་མེད་པར་མ་ཤེས་ན་སྤང་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་བློ་ཡིས་ཤེས་དགོས་པ་རེད། ཐོག་མ་དབུས་མཐའ་རྣམ་པར་སྤངས། ད་དཔྱད་པ་བྱས་ཡོང་དུས་ཀུན་རྫོབ་ཀྱི་ཆོས་ཚུལ་དེ་རེད། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ལ་སོགས་པ་དེ་ཚོ་རེད་དེ་ག་རེ་རེད་བལྟ་ཡོང་དུས་ཙམ་པ་ལ་ཆུ་ཤིང་བཞིན་དུ་སྙིང་པོ་མེད། སྙིང་པོ་ཡོད་མ་རེད། འོ་ན་མཐོང་གི་འདུག་བ་ག་རེ། གཟུགས་མཐོང་ཡ་འདུག་སྒྲ་ཐོས་ཡ་འདུག་འཁོར་བ་ལ་འཁོར་ཡ་འདུག་མྱང་འདས་ཐོབ་ཡ་འདུག་བ། འདི་ཀུན་རྫོབ་ཀྱི་རྣམ་གཞག་རང་རང་གི་ས་ལ་མི་བསླུ་བའི་བྱ་བ་བྱེད་ཡ་དེ་ག་རེ་རེད་ཟེར་བཤད་ཡོང་དུས། རྨོངས་པའི་གྲོང་ཁྱེར་མི་བཟད་པ་ཟེར་ལབ་པ་རེད། རྨོངས་པའི་གྲོང་ཁྱེར་ཟེར་དུས་གཏི་མུག་བདེན་འཛིན། རྨོངས་པ་ཟེར་དེ་གཏི་མུག་བདེན་འཛིན་དེ་ལ་གོ་གི་ཡོད་རེད་བ། གཏི་མུག་བདེན་འཛིན་དེ་གི་ངོར། གྲོང་ཁྱེར། རྨོངས་པའི་གྲོང་ཁྱེར། གཏི་མུག་བདེན་འཛིན་དེ་གི་ངོ་ལ་ཨ་ནི་ཚིག་གི་མཐོང་ཚུལ་འདྲ་མི་འདྲ་མར་འཁོར་མཁན་ཡར་ཐར་མཁན་གྱི་རྣམ་གཞག་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། རྨོངས་པའི་གྲོང་ཁྱེར་མི་བཟད་པའི། འགྲོ་བ་སྒྱུ་མ་བཞིན་དུ་སྣང་ཟེར། ད་རྣལ་འབྱོར་པའི་གི་བློ་ངོ་ལ་སྒྱུ་མ་ལྟ་བུ་མཐོང་བ་རེད། རྒྱལ་བ་རྒོད་ཚང་པ་གིས། མདུང་སྐོར་12་ཟེར་ཞིག་འདུག་བ། འབྲུག་པ་བཀའ་བརྒྱུད་ཚོ་གིས་མཁྱེན་གྱི་རེད། རྒྱལ་བ་རྒོད་ཚང་པ་གིས། ལྟ་བའི་མདུང་སྐོར་གསུམ། སྒོམ་པའི་མདུང་སྐོར་གསུམ། སྤྱོད་པའི་མདུང་སྐོར་གསུམ། རྟེན་འབྲེལ་གྱི་མདུང་སྐོར་གསུམ། སྙིང་རྗེའི་མདུང་སྐོར་གསུམ། འཕྲིན་ལས་ཀྱི་མདུང་སྐོར་གསུམ། འོ་དེ་འདྲ་ཟེར་ནས། མདུང་སྐོར་མདུང་སྐོར་མདུང་སྐོར་ཟེར་མདུང་སྐོར་12་ཡོད་རེད། སྒོམ་པའི་མདུང་སྐོར་གསུམ་བཤད་པའི་སྐབས་སུ་ལ་ག་རེ་གསུངས་འདུག་ཟེར་ན། སྒོམ་ཟེར་ཡ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ཁོང་གིས་འགྲེལ་བཤད་བསྐྱོན་འདུག་བ། རྩ་ཆད་རང་ས་ཟིན་པ་དང་ཟེར། དང་པོ་དེ། རྩ་བ་ཆད་རང་ས་ཟིན། ཚིག་དེ་དཔེ་ནུས་པ་ཆེན་པོ་ཞིག་འགྲེལ་བཤད་གནང་འདུག་བ། རྩ་བ་ཆད་ཟེར་ང་ཚོ་རྩ་བ་ཆད་དགོས་ཀྱི་ཡོད་རེད། རྩ་བ་མ་རིག་བདེན་འཛིན་ཆད་དགོས་ཀྱི་ཡོད་རེད། ཀུན་རྟོག་མ་རིག་པ་དེ་ཆད་དགོས་ཀྱི་ཡོད་པ་ཡིན་དུས་རྩ་བ་ཆད། ཤིང་དང་ཤིང་ཡིན་ན་རྩ་བ་ཆད་ནས་ཡལ་ག་ལོ་མ་སྐམ་དགོས་པ་རེད་མ་གཏོགས་རྩ་བ་མ་ཆད་ན་ཡལ་ག་ལེབ་མོ་ག་ཚོད་གཏུབ་བསྡད་པ་ཡིན་ན་ཡང་སླར་ཡང་སྐྱེ་ཡོང་གི་རེད་བ། དེ་ཡིན་དུས་ག་རེ་རྩ་བ་ཆད་དགོས་ཟེར་ན་མ་རིག་པ། མ་རིག་པའི་རྩ་བ་ཆད་དགོས་རེད་ཟེར་རྩ་ཆད། རྩ་བ་ཆད། མ་རིག་གཏི་མུག་བདེན་འཛིན་ཟད་ན་ཡང་རང་ས་ཟིན་ཟེར་བའི་སྐབས་སུ་ལ་ལས་འབྲས་ཀྱི་རྣམ་གཞག་དེ་ཚོ་མི་བསླུ་བར་དཔྱོད་ཤེས་དགོས་རེད་གསུང་གི་ཡོད་རེད། དེ་དཔེ་གོ་བ་གཏིང་ཟབ་པོ་རེད་ད། དེ་འདྲའི་བསམ་བློ་བཏང་ཡོང་དུས་དབུ་མའི་སྐབས་སུ་ལ་ཡང་ཆོས་ཐམས་ཅད་ལ་ཆོས་ཐམས་ཅད་སྟོང་པ་ཉིད་དང་སྤྲོས་པ་དང་བྲལ་བའི་རང་བཞིན་ལ་ཇི་ཙམ་ཇི་ཙམ་ཅིག་གི་བར་གྱི་ཡེ་ཤེས་དང་བློ་ཞུགས་ཡོང་དུས་དེའི་ཚོད་ཀྱིས་ཆོས་ཡུལ་ཅན་རྟེན་འབྲེལ་དེ་ཚོ་བསམ་གྱིས་མི་ཁྱབ་པ་ཡིན་པ་ད་རུང་ངེས་ཤེས་ཆེ་རུ་འགྲོ་གི་རེད་གསུངས་འདུག་བ། གསུང་གི་ཡོད་རེད་ད། དེ་མ་གཏོགས་སྟོང་ཉིད་རྟོགས་སོང་ནས་ལས་འབྲས་འཇོག་ཉོག་ཏུ་སྤྱོད་པ་དེ་ཡོང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་རྩ་བ་ཆད་ཟེར་དུས་གཏི་མུག་བདེན་འཛིན་ཟད། མ་རིག་པའི་རྩ་བ་ཆད། མ་རིག་པའི་རྩ་བ་ཆད་ན་ཡང་རང་ས་ཟིན་ཟེར་དུས། ལས་འབྲས་ཀྱི་རྣམ་གཞག་དེ་ཚོ་བྲལ་ཏེ་མི་བསླུ་བར་འཇུག་ཤེས་པ། ཀུན་རྫོབ་ཀྱི་རྣམ་གཞག་དེ་ཚོ་བྲལ་ཏེ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་སྣང་ཙམ་མ་གཏོགས་རང་བཞིན་གྱིས་མ་གྲུབ་པའི་ངང་ནས་འགྲོ་དོན་འཕྲིན་ལས་ཕྱོགས་མེད་དུ་བསྐྱངས་ཤེས་པ། གདུལ་བྱ་རྗེས་སུ་འཛིན་ཤེས་པ། གདུལ་བྱ་ཚར་བཅད་ཤེས་པ། རེད་འདུག་བ། ཐེག་པ་ཆེན་པོའི་ལམ་གྱིས་སེམས་ཅན་གཞན་ལ་ཕན་བཏགས་ཤེས་པ། དེ་མ་གཏོགས་ད་རྩ་བ་ཆད་སོང་ཟེར་ན་དེ་ལས་ཀ་མེད་ཡིན་ན་བསྡད་བསྡད་ཀྱི་མ་རེད། རེད་བ། དེ་འདྲ་ཡིན་དུས་རྩ་བ་ཆད་གཏི་མུག་བདེན་འཛིན་ཟད་པས་དེ་འདྲ་གི་རྣལ་འབྱོར་པ་དེ་གིས། སྟོང་ཉིད་རྟོགས། སྟོང་ཉིད་མངོན་སུམ་དུ་རྟོགས་ཟིན་དུས་ཨ་ནི་འཕྲིན་ལས་ཀྱི་འཇུག་པ་དེ་སེམས་ཅན་ཐམས་ཅད་རང་རང་གི་ཁམས་དང་དབང་པོ་མོས་པ་དང་འཚམ་པའི་ཐོག་ནས་རྩོལ་མེད་དུ་འཇུག་ཤེས་པ། འཕྲིན་ལས་ཆད་མེད་ཀྱི་ཐོག་ནས་འཇུག་ཤེས་པ། འཕྲིན་ལས་ཀྱི་འཇུག་པ་27་ཟེར་ཡ་དེ་ད་ལྟ་ཤེར་ཕྱིན་སྐབས་ལ་ཡ་ད་ནི་ཆོས་སྐུའི་ལེའུ་ནང་ལ་ཡ་འཕྲིན་ལས་ཀྱི་འཇུག་པ་27་དེ་ཡོང་སྟངས་དེ་དེ་འདྲ་ཞིག་ཡོང་གི་ཡོད་རེད་བ། རེད་མ་རེད། རེད་བ། དེ་ཡིན་དུས་དྭགས་པོ་ཐར་རྒྱན་ནང་ལོགས་ལ་ཡ་ད་སྐུ་རྟོག་པ་མེད་པའི་འགྲོ་དོན་མཛད་པ། གསུང་རྟོག་པ་མེད་པའི་འགྲོ་དོན་མཛད་པ། ཐུགས་རྟོག་པ་མེད་པའི་འགྲོ་དོན་མཛད་ཚུལ་དེ་དྭགས་པོ་ཐར་རྒྱན་ནང་ལ་གསལ་པོ་ཡོད་པ། དེ་ཚོ་བྲིས་ཏེ་ད་ཡོང་ཡ་དེ་རང་ས་ཟིན་ཟེར་ཡ་དེ་དེ་རེད། ཚུགས་ཟིན་པ་ཟེར་ཡོད། ད་གོ་བདེ་པོ་བྱས་ན་ཚུགས་ཟིན་པ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཚུགས་ཟིན་པ་དགོས་ཀྱི་ཡོད་རེད་གསུངས་ཡོད་རེད། རྩ་ཆད་རང་ས་ཟིན་པ་དང་། ད་དེ་ནས་གཉིས་པ་དེ་ལ། ཚོགས་དྲུག་བཅོས་བསླད་མེད་པ་རུ། ཚོགས་དྲུག་བཅོས་བསླད་མེད་པ་ཟེར་ཡ་དེ་མིག་གིས་གཟུགས་ལྟ་བ་ལ་བཅོས་བསླད་མེད་པ། རྣ་བས་སྒྲ་ཉན་པ་ལ་བཅོས་བསླད་མེད་པ། སྣ་ཡིས་དྲི་ཚོར་བ་ལ་བཅོས་བསླད་མེད་པ། ཚོགས་དྲུག་བཅོས་བསླད་མེད་པ་ཟེར་དུས་ཚོགས་དྲུག་རང་སར་བཞག་པ། ཁ་སང་མགོ་ལ་ཡ་ཚོགས་དྲུག་ལྷུག་པར་འཇོག་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར་ཡོད་པ། ཡོད་དེ་དྲུག་གི་ནང་ལ་མི་ལ་རས་པ་གི། འོ་དེ་རེད། ཚོགས་དྲུག་བཅོས་བསླད་མེད་པ། འདོད་ཡོན་གྱི་ལོངས་སྤྱོད་དེ། ཡེ་ཤེས་ལྷ་ཡིས་མི་ཕོངས་པ་ཞིག་འདུག་སྟེ། དེ་ལ་ཚོགས་དྲུག་ལྷུག་པར་འཇོག་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར་ཁ་སང་ཡོད་པ། འོ་དེ་ཚོགས་དྲུག་ལྷུག་པར་འཇོག་པ། དགའ་ཚོར་སྡུག་ཚོར་ལ་སོགས་པ་རྐྱེན་གྱིས་ཚོར་བ་ནང་ལ་ཕར་མ་འགྲོ་ན་ཚོགས་དྲུག་ལྷུག་པར་འཇོག་པ་རེད། དེ་ལ་བརྟེན་ནས་ཚོགས་དྲུག་བཅོས་བསླད་མེད་པ་དང་། གཉིས་པ་དེ། སྤྱོད་ལམ་ལ་འཇུག་པའི་སྐབས་སུ་ལ་དེ་གསུང་གི་ཡོད། ད་སྤྱོད་ལམ་གྱི་སྐབས་རྩ་ཤེས་རང་ས་ཟིན་པ་ཟེར་བའི་སྐབས་སུ་ལ་མཉམ་བཞག་བྱེད། འོ་ཚོགས་དྲུག་བཅོས་བསླད་མེད་པ་ཟེར་དུས་རྗེས་ཐོབ་བྱེད། རྗེས་ཐོབ་ཀྱི་སྐབས་སུ་ཚོགས་དྲུག་བཅོས་བསླད་མེད་པ། མིག་གིས་གཟུགས་ལྟ་དགོས་ཀྱི་རེད་བ། རྣ་བས་སྒྲ་ཐོས་ཀྱི་རེད་བ། སྣ་ཡིས་དྲི་ཚོར་གྱི་རེད་བ། ཐ་མ་རྗེས་ཐོབ་ཀྱི་སྐབས་སུ་ཡིན་ན་ཡང་དེའི་སྐབས་སུ་བཅོས་བསླད་མེད་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འོ་ན་ཁྱོད་རང་གིས་བཅོས་བསླད་མེད་པ་ཟེར་ལབ་བསྡད་ཡ་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་བཤད་ཡོང་དུས། ཚིག་གསུམ་པ་དེ་ལ་དྲན་འཛིན་རྩོལ་བ་བྲལ་བ་ཟེར་གསུངས་ཡོད་རེད། དྲན་འཛིན་དྲན་པ་འཛིན་པ། དྲན་འཛིན་རྩོལ་བ་བྲལ་བ། རྩ་ཤེས་རང་ས་ཟིན་པ་དང་། ཚོགས་དྲུག་བཅོས་བསླད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། སྒོམ་པ་མཁའ་ལ་མདུང་སྐོར་ཡིན། མདུང་གནམ་ལ་བསྐོར་བ་ལྟ་བུ། སྒོམ་པའི་གི་མདུང་གནམ་ལ་བསྐོར་བ་ལྟ་བུ་ཡིན་གསུངས་པ་རེད། མདུང་གནམ་ལ་བསྐོར་ཟེར་དུས་ག་རེ། ཡིན་གཅིག་མིན་གཉིས་དེ་སྐབས་ལ་མདུང་གཅིག་འཁྱེར་དགོས་རེད་པས་ཟེར་ན། དགོས་མ་རེད། ད་ཡང་དེ་ཡང་མདུང་ཉོ་མ་ན་མ་གཏོགས། རེད་འདུག་ག། འོ་མདུང་དགོས་ཀྱི་ཡོད་མ་རེད། དེ་ནི་ག་རེ་ཟེར་ན་ཐོགས་རྡུགས་མེད་པའི་སྐད་ཆ་རེད། ཉམ་ང་མེད་པའི་སྐད་ཆ་རེད། སུ་ལ་ཕོག་ན་ཕོག་ཟེར་གྱི་ཡོད་པ། ང་ཚོ་དུས་རྒྱུན་ད་མདུང་དང་གང་ཞིག་ལ་གྲི་འཁྱེར་ཡོང་དུས། ད་ཡིན་ན་དངོས་གནས་ཡིན། སུ་ལ་ཕོག་ན་ཕོག། མ་ཕོག་མཁན་དེ་ལམ་འགྲོ་རེད། ཕོག་མཁན་དེ་སྡུག་གྱོང་རེད་ཟེར་ནས་གཡུག་གི་རེད་བ། དེ་ཟེར་དུས་ག་རེ། ད་འདི་ལ་ཕོག་སོང་ན་དཔེ་ཚ་གི་རེད། འདི་ལ་ཕོག་སོང་ན་དཔེ་ཚ་གི་རེད་བསམ་པའི་སེམས་ལ་ཡ་དེ་མེད་པ་རེད་བ། ཁུ་འཕྲིག་དེ་མེད་ཡོང་ར། རང་དབང་འདྲ་བོ་ཆགས་ཀྱི་འདུག་བ། ག་བ་གཡུག་ན་ཆད་མེད་བསམ། འོ་དེ་ཡིན་དུས་དེ་འདྲའི་གི་རྩ་ཤེས་རང་ས་ཟིན་པ་དང་གཅིག། ཚོགས་དྲུག་བཅོས་བསླད་མེད་པ་དང་གཉིས། དྲན་འཛིན་རྩོལ་བ་བྲལ་བ་གསུམ་དེ་ཡོད་ན་སྒོམ་གྱི་རང་དབང་རེད་ཟེར་ཡོད་རེད། སྒོམ་རང་དབང་། རང་དབང་ཅན་གྱི་སྒོམ། རྐྱེན་གྱིས་བསྒྱུར་མ་ཐུབ་པ། རྐྱེན་གང་བྱུང་ན་ཡང་ཉམ་ང་མེད་པ་རེད། འོ་དེ་འདྲའི་གི་ལྟ་བ་སྒོམ་ཅིག་རང་གི་རྒྱུད་ལ་སྐྱེས་ཐུབ་ན། དེ་འདྲའི་རྒྱུད་ལྡན་གྱི་གང་ཟག་དེ་ལ། ཡུལ་མཛེས་མ་མཛེས། སྒྲ་སྙན་མ་སྙན་ལ་སོགས་པ་དགྲ་གཉེན་བར་མའི་གི་རྐྱེན་གང་བྱུང་བ་ཡིན་ན་ཡང་ཁོ་ལ་གནོད་ཀྱི་མ་རེད། ག་ཟེར་ན་ང་མཉམ་བཞག་ལ་བརྟན་པ་ཐོབ་པ་རེད། རྟོགས་པ་ལ་རང་དབང་ཐོབ་པ་རེད། རྟོགས་པ་ལ་རང་དབང་ཐོབ་པའི་གང་ཟག་དེ་ལ་རྐྱེན་བྱུང་ན་བྱུང་། མ་བྱུང་ན་མ་བྱུང་། ད་ཁྱད་པར་མེད་པ་རེད། རེད་འདུག་བ། འོ་དེ་ཐུགས་ལ་ད་བྱུང་ན་ད་དེ་ནོར་འཁྲུལ་12་ཆ་ཚང་བྱེད། དེ་མིན་ན་ཡང་སྒོམ་དེ་འདི་གལ་ཆེ་ཤོས་རེད། བླ་མ་གོང་མ་ཚོ་གིས་ཡང་ག་དུས་ཡིན་ན་འདི་ལུང་དུ་མང་པོ་ཅིག་དྲངས་གནང་གི་འདུག་བ། ང་ཚོ་ད་ལྟ་སྒོམ་གྱི་སྐབས་ཀྱི་སྐད་ཆ་རེད་བ། ད་ལྟ་བ་སྒོམ་པ། ལྟ་བ་སྤྱོད་པ་དང་ད་དེ་ཚོ་རེད། དེ་ཁོ་ཞོར་ལ་རེད། མ་འོངས་པ་ལ་ཕྱག་དཔེ་གཟིགས་བཞག་ན་ཁོ་རྒྱལ་བ་རྒོད་ཚང་པའི་གསུང་འབུམ་མཇལ་བ་ཡིན་ན་དེ་ནང་ལ་ཡོད་པ་རེད་བ། རྩ་ཤེས་རང་ས་ཟིན་པ་དང་། ཚོགས་དྲུག་བཅོས་བསླད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། སྒོམ་པ་མཁའ་ལ་མདུང་སྐོར་ཡིན། རྩ་ཤེས་རང་ས་ཟིན་པ་དང་། ཚོགས་དྲུག་བཅོས་བསླད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། སྒོམ་པ་མཁའ་ལ་མདུང་སྐོར་ཡིན། རྩ་ཤེས་རང་ས་ཟིན་པ་དང་། ཚོགས་དྲུག་བཅོས་བསླད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། སྒོམ་པ་མཁའ་ལ་མདུང་སྐོར་ཡིན། དེ་ལྟར་གཉིས་པོ་ནི་དངོས་པོ་གཅིག་གི་ངོ་བོར་མ་གྲུབ་ཀྱང་མེད་ཙམ་ན་སོ་སོར་རྟོག་པའི་ཤེས་རབ་དེ་ཉིད་མ། དཔེར་ན་ཤིང་གཉིས་ཕན་ཚུན་གྲུབ་པའི་མེ་འབྱུང་བ། ཤིང་གཉིས་པོ་ཉིད་ཚིག་ཅིང་མེད་པའི་རྗེས་ལ་གང་གིས་སད་པར་བྱེད་པའི་མེ་དེ་ཉིད་ཀྱང་རང་ཞི་བ་བཞིན་དུ་རང་དང་གཅིག་གི་མཚན་ཉིད་ཆོས་ཐམས་ཅད་མེད་པར་གྲུབ་ཙམ་ན་ཤེས་རབ་དེ་ཉིད་ཀྱང་སྣང་བ་མེད་པ། འོད་གསལ་བ། སྤྲོས་པ་ཐམས་ཅད་དང་བྲལ་བ། རྒྱུ་དང་རྐྱེན་ལ་སོགས་པ་ཅི་ཡི་ངོ་བོར་ཡང་མ་གྲུབ་པས། དེ་ནས་མ་གྲུབ་པས་དེ་ཡི་སྟོབས་ཀྱིས་དེ་ནི་ཆེད་དུ་གཉེན་པོ་བསྟེན་མ་དགོས་པར་བྱིང་རྒོད་ལ་སོགས་པ་ཡང་རང་བཞིན་གྱིས་ཕར་སེལ་ཐུབ་པ་རེད། རྐྱེན་དུ་གྱུར་པ་ཐམས་ཅད་བསལ་ཏེ། བར་སྐབས་དེར་ཤེས་པར་ཅི་ཡང་མི་རྟོག་ཅི་ཡང་མི་འཛིན་པ། དྲན་པ་དང་ཡིད་ལ་བྱེད་པ་ཐམས་ཅད་སྤངས་ཏེ་ཟེར། ད་འདི་སྤངས་ཟེར་ཏེ་ལམ་གྱི་སྐབས་ལ་རྩོད་པའི་སྐབས་སུ་དེ་འདྲ་བྱས་ན་ཡང་ཡང་དེ་ལ་སྦྱང་དགོས་རེད་གསུང་གི་ཡོད་རེད། མ་གཏོགས་མཐར་ཕྱིན་པའི་སྐད་ཆ་མ་རེད། ད་ལ་སྦྱང་དགོས་རེད། དང་པོ་འདུ་ཤེས་ཀྱི་ཐོག་ནས་སྦྱང་དགོས་རེད་བ། དེ་ནས་འདུ་ཤེས་མེད་པའི་ངང་ལ་སླེབས་དགོས་རེད་བ། འོ་དེ་སྦྱངས་པའི་སྐབས་སྐད་ཆ་རེད། དེ་འདུག་བ། ཇི་སྲིད་དུ་མཚན་མའི་རྣམ་པར་རྟོག་པའི་དགྲ་བོ་ཆོམ་རྐུན་འདི་སླར་ཡང་ལངས་ཀྱི་བར་དུ་དེ་ལྟ་བུ་ལ་ཤེས་པར་བཞག་པར་བྱའོ་ཟེར་དུ་ངོ་བོ་ལ་མཉམ་པར་བཞག་ད་ཡང་དེ་འདྲའི་གི་རྣམ་རྟོག་སྐྱེས་སོང་ན་ཡང་ད་གིན་གོང་ལ་བཤད་པ་ལྟ་བུ་གཉེན་པོ་བསྟེན་དགོས་པ་རེད། ལྔ་པ་ལྷག་མཐོང་གྲུབ་པའི་ཚུལ་ནི། ད་གྲུབ་ཚུལ་དེ་ཚོ་འདི་ནས་འགྲེལ་བཤད་གང་དགོས་མི་འདུག་ད་མཐར་ཕྱིན་པའི་སྐད་ཆ་རེད་བ། ཤིན་ཏུ་སྦྱངས་ཐོབ་གྲུབ་པའི་དུས་སུ་ཞེས་སོ་སོར་རྟོག་པའི་ཤེས་རབ་ལ་སོ་སོར་དཔྱད་ནས་བསྒོམས་པ་ན་ཤིན་ཏུ་སྦྱངས་པ་མ་ཐོབ་ཀྱི་བར་དུ་ལྷག་མཐོང་རྗེས་མཐུན་པ་དང་། དེའི་རྗེས་ནས་ལྷག་མཐོང་མཚན་ཉིད་པ། ད་དེ་གཉིས་དབྱེ་བ་འདུག་བ་ལ། དེ་སྐྱེ་ཡ་ལ་ད་ཤིན་སྦྱངས་ཐོབ་དགོས་པ་རེད། ཁ་སང་ཞི་གནས་དང་གཅིག་པ་རེད། ཤིན་སྦྱངས་ཀྱི་ངོ་བོ་དང་སྐྱེ་ལུགས་ནི་ཞི་གནས་ཀྱི་སྐབས་སུ་བཤད་པ་ལྟར་རོ། དེ་ཡང་དཔྱད་སྒོམ་བྱས་པ་དེ་ཡིས་རང་སྟོབས་ཀྱིས་ཤིན་སྦྱངས་འདྲེན་ཐུབ་ན་ལྷག་མཐོང་གྲུབ་པའི་དུས་སུ་ཡིན་པ་དགོངས་པ་ངེས་པར་འགྲེལ་བའི་མདོ་དང་། ཤཱནྟི་པ་གི་ཤེར་ཕྱིན་མན་ངག་སོགས་ལས་གསུངས་སོ། དེ་ནི་ཇི་སྙེད་པ་དང་ཇི་ལྟ་བ་མེད་པའི་ལྷག་མཐོང་གཉིས་ཀ་ལ་འདྲའོ། ད་ཇི་སྙེད་པ་དང་ཇི་ལྟ་བ་ཟེར་ཏེ་ཁ་སང་མགོ་ལ་ཡ། དེ་ནི་མི་སྡུག་པ་སྒོམ་ཡ་དང་བྱམས་པ་སྒོམ་ཡ་དེ་ཚོ་འདྲ་དེ་ཇི་སྙེད་པ་རེད་བ། དེ་ནི་སྟོང་ཉིད་སྒོམ་པ་དེ་ཇི་ལྟ་བ་རེད། གསུམ་པ་ཟུང་འབྲེལ་ལ་སློབ་ཚུལ་ལ་གསུམ། སློབ་ཚུལ་དངོས་གང་གི་ཚེ་ཟུང་ལྡན་འབྲས་བུ་དང་པོ་སློབ་ཚུལ་དབུ་མ་པ་རྣམས་དཔྱད་ཚུལ་ཐ་དད་ཅེས་བྱ་ཞེས་ཟུང་འབྲེལ་དེ་དག་གསུམ་པོ་རིམ་སྒོམ་ཡེངས་མེད་གཙོ་བོ། ད་དེ་ལ་ཞི་ལྷག་ཟུང་འཇུག་ཟེར་ཏེ་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བ་གཉིས་མེད་ཡེ་ཤེས་སྒྲུབ་པ་ལ་བཞེད་ཚུལ་འདྲ་མི་འདྲ་ཡོད་རེད། ད་དབུ་མ་པའི་སློབ་དཔོན་སོ་སོའི་བཞེད་པས་དཔྱད་ཚུལ་ཐ་དད་པ་བཤད་ཀྱང་དཔྱད་བྱ་ཞི་ལྷག་དེ་ཟུང་འཇུག་ཡིན་པ་ལ་སྒོ་ཀུན་ནས་མཐུན། དེ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དང་པོ་མི་སྡུག་པ་སྒོམ་པ་དང་བྱམས་པ་ལ་སོགས་པ་འདི་ཇི་སྙེད་པ་ལ་དམིགས་པའི་གི་ཞི་ལྷག་ལྷག་མཐོང་རེད་བ། མི་སྡུག་པ་སྒོམ་པ་དང་བྱམས་པ་ལ་སོགས་པ་ལ་དམིགས་པའི་ཞི་གནས་སྐྱེས་ནས་དེའི་འོག་ཏུ་ཡང་ན་རིགས་པ་རྣམ་པར་དག་པའི་གི་རྣམ་པར་དཔྱད་པའི་མཐུ་ལས་བྱུང་བའི་ལྷག་མཐོང་དེ་ཇི་ལྟ་བ་གི་དམིགས་པའི་ལྷག་མཐོང་དེ་རེད། ད་སློབ་དཔོན་ཞི་བ་ལྷས་ནི་དང་པོ་བྱང་ཆུབ་མཆོག་ཏུ་སེམས་སྒོམ་པའི་ད་སྤྱོད་འཇུག་ལྟར་དུ་རེད། སྤྱོད་འཇུག་དང་བསླབ་བཏུས་ལ་སོགས་པ་དང་དེ་འདྲ་ཡོང་གི་འདུག་འོ་དེ་ནས་སློབ་དཔོན་ཞི་བ་ལྷས་ཀྱང་དང་པོ་བྱང་ཆུབ་ཀྱི་སེམས་སྒོམ་པའི་ཞི་གནས་སྐྱེས། དེའི་འོག་ཏུ་དེ་ནས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་གི་ཤེས་རབ་སྐྱེས་པ། ད་དེ་སྤྱོད་འཇུག་གི་གོ་རིམ་ལྟར་དུ་བྱས་ན་མཁྱེན་གྱི་རེད། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ནི་སྒོམ་རིམ་བར་པ་ནང་ལ་ཡང་དང་པོ་སངས་རྒྱས་ཀྱི་སྐུ་ལ་སོགས་པ་ཐུབ་པའི་སྐུ་ལ་སོགས་པ་ལ་དམིགས་པའི་ཞི་གནས་སྐྱེས། དེ་ནས་ཞི་གནས་ཀྱི་དམིགས་པ་དེ་ཉིད་དེ་ཕར་ཟབ་རུ་བཏང་ཡོང་དུས་ག་རེ་ཟབ་རུ་བཏང་པ་རེད་ཟེར་ན་རང་བཞིན་རྣམ་པར་དཔྱད་པའི་སྒོ་ནས་སྟོང་ཉིད་ཡིན་པར་སྒྲུབ་པ། སྐུ་ལ་སོགས་པ་དེ་ཚོ་འདྲེས་ཏེ་ད་གིན་མགོ་ལ་བཤད་པ་ལྟ་བུ་རེད། སྐུ་ལྷག་མཐོང་དབྱེར་མེད། སྒྲ་ཐོས་ཡོང་དུས་སྒྲ་གྲགས་སྟོང་དབྱེར་མེད་ལ་སྐྱེ་ཐུབ་ན་དེ་ནས་ལྷག་མཐོང་གྲུབ་པ་རེད། སློབ་དཔོན་ཟླ་བ་གྲགས་པས་ནི། དེ་ཁོ་ན་ཉིད་དཔྱོད་པའི་ལྟ་བ་ལ་བརྟེན་ནས་ཟེར། རྟེན་ཅིང་འབྲེལ་བར་འབྱུང་བའི་གི་ལྟ་བ་རེད། རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་ལ་བརྟེན་ནས་ཨ་ནི་ཞི་གནས་དང་ལྷག་མཐོང་འགྲུབ་པ། ད་དེ་ཚོ་དེ་བཞེད་ཚུལ་མ་འདྲ་བ་དེ་ཐམས་ཅད་ཀྱང་རྣམ་པར་ཐར་ཅིང་མ་ནོར་བ་དེ་དག་ཀུན་གྱི་ཞི་གནས་དང་ལྷག་མཐོང་དང་ཟུང་འབྲེལ་གསུམ་རྒྱུ་འབྲས་ཀྱི་འབྲེལ་པ་གྲུབ་པའི་གོ་རིམ་ངེས་པ་ཅན་དུ་བསྒོམ་པར་བཞེད་པ་མཐུན་ཅིང་ཀུན་ན་ཡང་སེམས་རྩེ་གཅིག་པ་ཡིན་མིན་དེ་གཙོ་བོ་ཡིན་གསུང་བ་རེད། ད་ཞི་ལྷག་ཟུང་འཇུག་སྐབས་སུ་ལ་ཡང་སེམས་རྩེ་གཅིག་པ་དེ་དགོས་ཀྱི་ཡོད་རེད། ད་གཉིས་པ་དུས་གང་གི་ཚེ་འཇུག་པ་ཡིན་ཟེར་ན། མཚན་བཅས་སྒོམ་ཚེ་ཞི་གནས་གཟུགས་བརྙན་ལ། དམིགས་པའི་ཆོས་རབ་རྣམ་འབྱེད་ཟུང་དུ་རྣམ་པར་མི་རྟོག་ལྷག་མཐོང་ཐོབ་པ་ན། ངོ་བོ་གཅིག་ཏུ་སོང་བའི་ཟུང་འཇུག་འོ་ན་ཞི་གནས་དང་ལྷག་མཐོང་གཉིས་པོ་གང་གི་ཚེ་ཟུང་དུ་འཇུག་པ་ཡིན་ཟེར་ན། མཚན་མ་དང་བཅས་པའི་ཞི་གནས་དང་། ལྷག་མཐོང་སྒོམ་པའི་ཚེ་ཞི་གནས་གཟུགས་བརྙན་ལ་དམིགས་པའི་སེམས། ད་འདི་མཚན་མ་དང་བཅས་པའི་ཞི་གནས་དང་གཅིག་མཚན་མ་དང་བཅས་པའི་ལྷག་མཐོང་སྒོམ་པའི་སྐབས་སུ་གསུངས་ཡོད་རེད། ད་མཚན་བཅས་ཀྱི་ཞི་ལྷག་སྒོམ་པའི་སྐབས་སུ། ད་འདི་ད་གིན་མགོ་ལ་ཡ་ཇི་ལྟ་བ་དང་ཇི་སྙེད་པ་གཉིས་ཀྱི་ནང་ནས་ཇི་སྙེད་པའི་གི་ལྷག་མཐོང་གི་དམིགས་པ་དེ་བཤད་ཀྱི་ཡོད་རེད། མཚན་བཅས་ཀྱི་ཞི་གནས་དེ་ཇི་སྙེད་པའི་གི་ལྷག་མཐོང་གི་ཞི་གནས་དང་ལྷག་མཐོང་གཉིས་སྒོམ་པའི་ཚེ། ད་ཁ་སྤོ་ཡོང་དུས་དམིགས་པ་དེ་ཞི་གནས་གཟུགས་བརྙན་ལ་དམིགས་པ་ཟེར་མཁན་དེ། གཟུགས་བརྙན་ཟེར་ཡ་དེ་ཡུལ་རང་མཚན་པ་མ་ཡིན་པ། རང་མཚན་དེ་གི་རྣམ་པ་ཙམ་སྣང་བ་དེ་ལ་གཟུགས་བརྙན་ཟེར་བཤད་ཀྱི་ཡོད་པ། ཁ་སང་མགོ་ལ་རྣམ་པར་མི་རྟོག་པའི་གཟུགས་བརྙན་ཟེར་ཡ་དེ་གོ་གི་ཡོད་རེད། གཟུགས་བརྙན་ལ་དམིགས་པའི་སེམས་རྟོག་མེད་ཀྱི་ཆོས་ཟེར་འདུག་བ། སེམས་རྟོག་མེད་ཟེར་དུས་ཙམ་པ་ལ་རྣམ་པར་མི་རྟོག་པའི་གཟུགས་བརྙན་བྱས། ད་དེའི་སྟེང་དུ་ད་ནི་ལྷན་ཅིག་ཏུ་ཆོས་རབ་རྣམ་འབྱེད་ཀྱི་ལྷག་མཐོང་རྟོགས་ཡོང་དུས། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར། ཉོན་མོངས་རྣམས་ཞི་བ་གང་ཞིག་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ་གསུངས་པ་ལྟ་བུ། ཆོས་རབ་རྣམ་འབྱེད་ཀྱི་ལྷག་མཐོང་དེ་གཉིས་དེ་གཉིས་ཀ་ད་ནི་འབད་རྩོལ་ལ་ལྟོས་མ་དགོས་པར་མཉམ་པར་བཞག་པའི་གི་བློ་ཡི་སྟོབས་ཀྱིས་རང་གི་ངང་གིས་མཉམ་དུ་འཇུག་ཡོང་བའི་སྐབས་སུ་ཟུང་འཇུག་ཟེར་དུས། ད་ནི་ཞི་གནས་ཀྱི་ལྷག་མཐོང་ཡང་འདྲེན་ཡོང་བ་རེད། ད་གིན་ངོ་བོ་ཉིད་ཀྱི་ཞི་གནས་ཟེར་གྱི་ཡོད་པ། རྟོག་པའི་རྦ་རླབས་ཀུན་ཞི་རྒྱ་མཚོ་ལ། ཐིམ་འཇུག་ངོ་བོ་ཉིད་ཀྱི་སྙོམས་འཇུག་ཞེས་ཟེར་དུས། འོ་དེ་ངོ་བོ་ཉིད་ཀྱི་ཞི་གནས་ཀྱི་མཐར་ཕྱིན་ཡོང་དུས། དེ་ལ་ཡ་དེ་ནི་དེ་ཡོད་པ། དང་པོ་དེ་ལ་གོམས་བརྟན་ཟེར་དེ་འདྲ་གི་དབྱེ་བ་ལྔ་ཡོད་རེད་བ། འོ་དེ་ལྔ་པོ་དེ་དེ་ནི་མཐར་ཕྱིན་ཡོང་དུས། འོ་དེ་ནས་ལྷག་མཐོང་སླེབས་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་རྣམ་དེ་ནི་རྣམ་པར་མི་རྟོག་པའི་ཞི་གནས་རྣམ་པར་མི་རྟོག་པའི་ལྷག་མཐོང་གཉིས་ཀ་ནམ་ཐོབ་པ་ན། དེ་གཉིས་ངོ་བོ་གཅིག་ཏུ་གནས་པའི་ཟུང་འཇུག་ཞེས་བྱ་བ་ཡིན་ཏེ་ཟེར་དུས། ད་གཉིས་ཡོད་མ་རེད། གང་ལྟར་ལྷག་མཐོང་ལ་ཨ་ནི་ཞི་གནས་ཀྱི་ཡོན་ཏན་དེ་འགྲུབ་སོང་བ་རེད། དེ་ནི་མཐར་ཐུག་ལ་ད་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་གཅིག་རང་རེད། དེ་འདྲ་གི་རྒྱུད་ལྡན་བྱང་ཆུབ་སེམས་དཔའ་དེ་སེམས་ནམ་ཡང་གཡེང་གི་མ་རེད་བ། འོ་སྒོམ་རིམ་དང་པོ་ལས། གང་གི་ཚེ་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་དམིགས་པ་ལ་ཟེར་དུས། སྟོང་ཉིད་མངོན་སུམ་དུ་རྟོགས་པའི་སྐབས་སུ། དེ་ནི་རྐྱེན་ཡང་དེ་ལ་བར་ཆད་བྱེད་མཁན་དེ་བྱིང་བ་དང་རྒོད་པ་རེད། དེ་ཤུགས་ཀྱིས་བྲལ་ཡོང་བ་རེད། བྲལ་ཞིང་ཟེར་དུས་ཤུགས་ཀྱིས་བྲལ་སོང་བ། ཇི་ཙམ་བློ་ངོ་བོ་ཉིད་ཀྱི་གནས་ལུགས་ལ་ཡང་འབྱམས་ཡོང་དུས། ཨ་ནི་བྱིང་རྒོད་ལ་སོགས་པ་དེ་སྐྱེ་བའི་སྐབས་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་དུས་ངང་གིས་བྲལ་ཞིང་། མངོན་པར་འདུ་བྱེད་པའམ་རྩོལ་བ་མེད་པར་ཤེས་པ་ལ་འཇུག་པར་བྱེད་པ་དེའི་ཚེ་ཨ་ནི་ཞི་ལྷག་ཟུང་འཇུག་ཡིན་གསུང་བ་རེད། གསུམ་པ་ད་འབྲས་བུ་དེ། དེ་ནས་ཡང་དག་ཏིང་འཛིན་མཐར་ཕྱིན་ཏེ། སྲིད་ཞིའི་འཆིང་གྲོལ་མི་གནས་མྱང་འདས་ཐོབ། དེ་ལྟ་བུའི་ཞི་གནས་དང་ལྷག་མཐོང་ཟུང་དུ་འཇུག་པའི་ཏིང་ངེ་འཛིན་དེ་ནི་ཡང་དག་པའི་ཏིང་ངེ་འཛིན་ཡིན་ཟེར་བ་རེད། དེ་ཡང་མངའ་བདག་མཻ་ཏྲི་པས་དེ་ཁོ་ན་ཉིད་དཔྱོད་པའི་འགྲེལ་པ་ལས། ཡང་དག་ཇི་བཞིན་ཏིང་འཛིན་གྱིས་ཞེས་བྱ་བ་གསུངས་ཏེ། ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བར་འཇུག་པའི་ལམ་ནི་ཡང་དག་པ་ཇི་ལྟ་བ་བཞིན་གྱི་ཏིང་ངེ་འཛིན་ཏེ། དེ་ཉིད་སྒྲུབ་པར་བྱེད་པའི་དངོས་པོའོ་ཞེས་གསུངས་པས་སོ། ད་དེ་ཉིད་མཐར་ཕྱིན་པ་ལས་སྲིད་ཞིའི་འཆིང་བ་ལས་གྲོལ་བའི་མི་གནས་པའི་མྱང་འདས་དེ་ད་ཐོབ་ཡ་ལ། རྟོགས་གྲོལ་དུས་མཉམ་དུ་ཡོང་ཡ་ལ་ག་རེ་དགོས་ཟེར་ན། ཞི་ལྷག་ཟུང་འཇུག་མཐར་ཕྱིན་དགོས་ཡོད་རེད། དེ་ཡང་དགོངས་པ་ངེས་འགྲེལ་ལས། སྐྱེ་བ་པོ་ཡི་ལྷག་མཐོང་དང་། ཞི་གནས་གོམས་པར་བྱས་ནས་ནི། གནས་ངན་ལེན་གྱི་འཆིང་བ་དང་། མཚན་མའི་འཆིང་བ་ལས་གྲོལ་འགྱུར་ཟེར། ད་གནས་ངན་ལེན་གྱི་འཆིང་བ་དེ་འཆིང་བ་རགས་པ་བྱས། ད་འཆིང་བ་ཕྲ་མོ་དེ་མཚན་མའི་འཆིང་བ་རེད། མཚན་མའི་འཆིང་བ་ལས་མ་གྲོལ་ན་ཐར་པ་ཐོབ་ཀྱི་མ་རེད་བ། ང་ཚོ་དུས་རྒྱུན་ཡང་མཚན་མ་མེད་པ་མ་གཏོགས་པ་ཆོས་ཀྱི་ཐར་པ་མེད་པ་གསུངས་ཟེར་ཡོད་པ། འོ་དེ་ལྟ་བུ་རེད། མཉམ་པར་བཞག་པ་ལས་ལངས་པའི་ཚེ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུའི་ཚུལ་གྱིས་སངས་རྒྱས་བྱང་ཆུབ་སེམས་དཔའ་ལ་མཆོད་པ་དང་། སེམས་ཅན་ལ་སྙིང་རྗེ་སྐྱེ་བ་དང་། དགེ་བའི་རྩ་བ་རྒྱ་ཆེར་བསྔོ་བ་ལ་སོགས་པ་དེ་གི་ཐབས་ལ་བརྩོན་པར་བྱའོ་ཟེར་དུས། དེ་ཚོ་དེ་གིས་ག་རེ་ལ་ཕན་གྱི་ཡོད་རེད་ཟེར་ན། མཉམ་པར་བཞག་པ་གི་སྟོབས་དེ་ནུས་པ་དེ་ཟབ་ཏུ་ཟབ་ཏུ་བཏང་ཐུབ་ཡ། རྒྱ་ཇེ་ཆེ་ལ་འགྲོ་ཐུབ་ཡ་ལ་དེ་ཡི་གྲོགས། ཨ་ནི་སེམས་ཅན་ལ་སྙིང་རྗེ་དང་དགེ་རྩ་བསྔོ་བ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་ཕུལ་བ་དེ་བསོད་ནམས་ཀྱི་ཚོགས་བསགས་པ་དེ་དགོས་ཀྱི་ཡོད་གསུང་བ་རེད། ད་གཉིས་པ་སྤྱི་ཡི་རིགས་བསྡུ་བ། མདོར་བསྡུ་བ་ལ་རིགས་བསྡུ་བ། དཔྱད་འཇོག་གི་གྲུབ་ཚུལ་བསམ་གཏན་གྱི་གནས་སྐབས་ཞར་བྱུང་དུ་བཤད་པ། དང་པོ་ནི་གཉིས། ཞི་གནས་ཀྱི་རིགས་དང་ལྷག་མཐོང་གི་རིགས་བསྡུ་བ། དང་པོ་ཞི་གནས་ཀྱི་རིགས་ནི། མདོར་ན་མི་སྡུག་བྱམས་པ་དབུགས་རྔུབ་འདྲ། སོགས་ཕུང་ཙམ་ནོ་སྐྱེ་འདས་རངས་པར་འཇོག་གིན། སེམས་ཅན་གནས་སྐབས་ཉིད་དུ་ཟད། ད་ཐུན་མོང་གི་ཐེག་པ་ལ། དེ་ནི་མི་སྡུག་པ་ལ་སོགས་པའི་གི་འདུ་ཤེས། ཆགས་སོགས་ཀྱི་བློ་སྤང་ཡ་ལ་མི་སྡུག་པའི་འདུ་ཤེས་དགུ་བསྒོམ་པ་དང་། དེ་རེད་བ། དེ་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་བསྒོམ་པ་བྱས། ད་ཞེ་སྡང་གི་གཉེན་པོ་ལ་བྱམས་པ་དང་སྙིང་རྗེ་ལ་སོགས་པ་ལ་སེམས་སྦྱོང་བ། གཏི་མུག་གི་གཉེན་པོ་ལ་རྟེན་འབྲེལ་སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་ཡ་ལ་དབུགས་དབྱུང་རྔུབ་21་བྱས་པ་ཕྱག་21་བགྲང་ཡ་ཞིག་ཡོད་རེད་བ། དབུགས་དབྱུང་རྔུབ་གནས་གསུམ་བགྲང་བ་དང་། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ཡུལ་སོ་སོ་ལ་དཔྱོད་ཅིང་སྤོང་བ་དེ་སོར་སྡུད་ཀྱི་མན་ངག་སོར་སྡུད་ཟེར་ཡ་དེ་ང་ཚོ་དེའི་སྐབས་ལ་ཡོང་གི་ཡོད་རེད། གཙོ་བོ་དེ་རྒྱུད་སྡེ་གོང་མ། ད་ལྟ་རེད། གསང་བ་འདུས་པའི་ནང་ལ། གསང་འདུས། རྒྱུད་གསང་བ་འདུས་པའི་ནང་ལ་སོར་སྡུད་དེ་ཡོང་གི་ཡོད་རེད། ད་སོར་སྡུད་དེ་ཡོང་ཡ་ལ་ཡ་བཞི་ཡོད་རེད། སོར་སྡུད་བྱས་ན་སྒོམ་པ་ཟེར་ཡ་གཅིག་འགག་པ་ཟེར་ཡ་གཅིག་དང་གཉིས། སྐྱེ་བ་ཟེར་ཡ་གཅིག་དང་གསུམ། འབྱུང་བ་ཟེར་ཡ་གཅིག་བཞི། དེ་བཞིའི་ནང་ལ་ད་སོར་སྡུད་ཚང་མ་ཚང་བ་རེད། སྒོམ་པ་ཟེར་བའི་སྐབས་སུ་ག་རེ་སྒོམ་པ་རེད་ཟེར་ན། ད་ནི་རྒྱུད་གསང་བ་སྙིང་པོ་སྐབས་ནས་བཤད་པའི་གི་སྟོང་ཉིད་ཀྱི་རིམ་པ། སྟོང་ཉིད་ཀྱི་རིམ་པ་དེ་སྒོམ་དགོས་པ་རེད། སྒོམ་པ་དེ་སྟོང་ཉིད་བྱས། འགག་པ་ཟེར་དུས་དེ་འདྲ་གི་སྟོང་ཉིད་དེ་སྒོམ་ཡོང་དུས། རྒྱུད་གསང་བ་སྙིང་པོ་ནས་བཤད་པའི། རྒྱུད་གསང་བ་འདུས་པ་ནས་བཤད་པའི་སྟོང་ཉིད་དེ་སྒོམ་ཡོང་དུས་དེ་ག་རེ་འགག་གི་ཡོད་རེད་ཟེར་ན། ནང་གི་རྣམ་རྟོག་ཡིད་རླུང་ཕྲ་མོ་དེ་འགག་གི་ཡོད་རེད། འགག་ཟེར་དུས་ནང་གི་ཡིད་རླུང་ཕྲ་མོ། ཁ་སང་ཡིད་རླུང་ཕྲ་མོ་རླུང་ཕྲ་མོ་ཟེར་གྱི་འདུག་བ། ཡིན་རྒྱུ་དེ་མ་རིག་པ་རེད། མདོ་ཡི་སྐབས་སུ་ལ། སྔགས་ཀྱི་སྐབས་སུ་ལ་མ་རིག་པ་ཟེར་བཤད་ཀྱི་ཡོད་མ་རེད། རླུང་ཕྲ་མོ་ཟེར་མིང་བཏགས་ཡོད། ད་དེ་ཚོ་དེ་རྒྱས་པ་དེ་ཟབ་མོ་ནང་དོན་ནང་ལ་ཡོད་རེད་བ། འོ་དེ་འདྲ་ཡིན་དུས་རླུང་ཕྲ་མོ་དེ་འགག་པ། རླུང་ཕྲ་མོ་དེ་འགག་སོང་ན་དེ་ལ་བརྟེན་ནས་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན། བདེ་བ་ཆེན་པོ་ཤུགས་ལ་སྐྱེ་བ་ཟེར། གསུམ་པ་དེ་སྐྱེ་བ། བདེ་ཆེན་ཤུགས་ལ་སྐྱེ་བ། སྐྱེ་བ་དེ་ཡི་སྟོབས་ཀྱིས་ག་རེ་འབྱུང་གི་ཡོད་རེད་ཟེར་ན། དེ་ལ་བརྟེན་ནས་ཨ་ནི་ལམ་གྱི་མངོན་རྟོགས་ཐམས་ཅད་འབྱུང་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ཟེར་ཡོང་དུས་དངོས་པོ་མེད་ལ་བསྒོམ་པ་མེད། བསྒོམ་པ་བསྒོམ་པ་ཡིན་མ་ཡིན། དེ་ལྟར་དངོས་པོ་དངོས་མེད་པས། བསྒོམ་པ་དམིགས་སུ་མེད་པའོ། ཞེས་པའི་ཤོ་ལོ་ཀ་དེ་དུས་འཁོར་ནང་ལ་དེ་ལུང་དེ་དྲངས་ཀྱི་ཡོད་རེད་ལ། གཙོ་བོ་དེ་གསང་བ་འདུས་པའི་ནང་ལ་ཡོད་རེད། ཕ་རྒྱུད་ཀྱི་ཚིག་ཆགས་བསྡད་ཡོད་རེད་བ། འོ་ད་དེ་ལྟ་བུ་གི་མདོར་ན་སྒོམ་པ་སྟོང་ཉིད། འགག་པ་རླུང་། ད་ནི་སྐྱེ་བ་དེ་བདེ་བ་ཆེན་པོ། དེ་ལ་བརྟེན་ནས་ད་ནི་ལམ་གྱི་ཡོན་ཏན་ཐམས་ཅད་འབྱུང་གི་ཡོད་པ་འབྱུང་། འོ་དེ་བཞི་དེ་ལ་སོར་སྡུད་བྱས། སོར་སྡུད་ཀྱི་མན་ངག་དེ་དག་བསྡུས་ཡོང་བ་རེད་བ། དེ་ནས་རྩ་ཡི་སྟོང་ར་ཟེར། ད་རྩ་ཡི་སྟོང་ར་ཟེར་གི་དེ་ད་ང་ཚོ་ཀམ་ཚང་གི་ཡིན་ན་རེད། ད་ཆོས་དྲུག་གི་སྐབས་སུ་ལ་ཡ། གཏུམ་མོ་སྒྲུབ་ཡ་ལ་དེ་དགོས་ཀྱི་ཡོད་རེད་བ། རྩ་ཡི་སྟོང་ར་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད་བ། འོ་དེ་ག་རེ་སྒྲུབ་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ལུས་བསྐྱེད་པ་ལ་རྩ་ཡི་སྐྱོན་ཡོད་རེད། འོ་དེ་རྩ་ཡི་སྐྱོན་དེ་དག་དགོས་ཀྱི་ཡོད་རེད། ངག་སྐྱེ་མཆེད་ལ་ཡང་རླུང་གི་སྐྱོན་ཡོང་གི་ཡོད་རེད། རླུང་གི་སྐྱོན་དེ་སྦྱང་དགོས་ཀྱི་ཡོད་རེད། སེམས་སྐྱེ་མཆེད་ལ་ཐིག་ལེ་གི་སྐྱོན་ཡོད་རེད། དེ་གསུམ་སྦྱངས་ནས་རྩ་དང་རླུང་དང་ཐིག་ལེ་གསུམ་པོ་དེ་སྦྱངས་ནས་ཨ་ནི་དག་པ་སྐུ་གསུང་ཐུགས་དེ་ཡང་སྐྱེ་དགོས་ཀྱི་འདུག་བ། དེ་སྐྱེས་ནས་དེ་ནས་ད་ལྟ་གཏུམ་མོའི་ཉམས་ལེན་དེ་ལ་ཡང་འཇུག་ཐུབ་ཀྱི་ཡོད་པ་རེད་པ། འོ་དེ་རེད། ད་དེ་ཚོ་ལ་བརྟེན་ནས་རྩ་ཡི་སྟོང་ར་ཞེས་དེ་ནས་རླུང་གི་རྣལ་འབྱོར། ཐིག་ལེའི་རྣལ་འབྱོར་ཞུ་སྟེ། ད་དེ་ཚོ་དེ་ཟབ་མོ་ནང་དོན་ནང་ལ་ཡོད་པ་ཅིག་བསྐྱེད་པ་ལྷ་བཟླས་པ་སྔགས་ཀྱི་ཐབས་མང་པོ། མ་བཅོས་གཉུག་མ་རྒྱ་ཡན་རང་བབས་སྟོན་གྱུར་པ། ཀུན་ཀྱང་ད་དེ་ཚོ་ཡང་སྣ་ཁྲིད་ཡག་གི་ཉམས་ལེན་ཆགས་ཀྱི་ཡོད་རེད། མ་བཅོས་གཉུག་མ། གང་ཟག་དབང་པོའི་རིམ་པ་དང་མཐུན་པ་སེམས་འཛིན་གྱི་སྣ་ཁྲིད་ནས་ཞི་གནས་སྐྱེ་བའི་ཐབས་ཉིད་དུ་ཟད་དོ། འོ་ད་གཞུང་སོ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 ་གི་ཞི་གནས་སྐྱེ་སྟངས་དེ་རེད། གཉིས་པ་ལྷག་མཐོང་ནི། མཚན་མཚོན་རང་བྱེད་མཚན་ཉིད་རྣམ་པར་གཅོད། རྟེན་འབྲེལ་རྟགས་ལྔ་ལུང་རིགས་བྱིན་རླབས་ཏེ། རང་ངོ་སྤྲོད་སོགས་སོར་རྟོག་ཤེས་རབ་ཏུ། སྐྱེ་ཐབས་གང་ཟག་དབང་པོར་བསྟུན་པ་སྟེ། མཚན་གཞི་མཚོན་བྱ་མཚོན་བྱེད་ལ་དཔྱོད་པ་ཚད་མ་ལྟ་བུ། ཆོས་རང་དང་སྤྱི་ཡི་མཚན་ཉིད་ལ་རྣམ་པར་དཔྱོད་པ་ཆོས་མངོན་པ་ལྟ་བུ། རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ལ་དགོངས་པ་རྟོགས་པ་རྟོགས་པ་དང་། རྒྱུ་དང་འབྲས་བུ་གཉིས་ཀ་དང་། ངོ་བོ་ལ་དཔྱོད་པ་རྟེན་འབྲེལ་ལ་དཔྱོད་པ་ཟེར། ད་དབུ་མའི་སྐབས་སུ་ལ་རྒྱུ་ལ་དཔྱོད་པ་རྡོ་རྗེ་སེམས་དཔའི་རིགས་པ། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་རིགས་པ། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་རིགས་པ། ཀུན་ལ་དཔྱོད་པ་རྟེན་འབྲེལ་ཆེན་མོའི་རིགས་པ་ཟེར། ང་ཚོ་དབུ་མའི་སྐབས་སུ་རིགས་ཤིང་ལྔ་ལ་སོགས་པ་བགྲང་གི་ཡོད་རེད་བ། འོ་དེ་འདྲ་བོ་སྤྲོས་པ་གཅོད་པ་དང་། དེ་ནས་ལུང་གི་ཐོག་ནས་དེ་ནས་ག་སོགས་རེད། ཤེས་རབ་སྐྱེ་ཡ། རིགས་པའི་ཐོག་ནས་ཤེས་རབ་རྒྱུད་ལ་སྐྱེ་ཡ། ལྷག་པར་དུ་མན་ངག་གི་ལུགས་ལ་དེ་ནས་བྱིན་རླབས་བརྡ་ཐབས་སུ་དུ་མའི་རང་ངོ་མངོན་སུམ་གཅེར་བུར་དུ་སྤྲོད་པ། དེ་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་དེ་ནས་བླ་མ་སངས་རྒྱས་དངོས་སུ་མཐོང་། འོ་དེ་ནས་སློབ་མ་ཡང་སེམས་ཉིད་མངོན་སུམ་དུ་རྟོགས་པའི་གི་དེ་ནས་ཅིག་གི་རིམ་པ་དེ་ཚོ་སྔོན་དུ་སོང་ཡོད་ན། དེ་ནས་བླ་མའི་གི་ཐད་ཀར་སེམས་ངོ་སྤྲད་ཡོང་དུས་ཙམ་པ་ལ་སྐད་ཅིག་དེ་ཉིད་དུ་གྲོལ་བའི་གི་ལམ་གྱི་ཤེས་པ་དེ་ལ་ཡ་ག་རེ་ཟེར་བ་ཟེར་ན་མངོན་སུམ་གཅེར་བུ་ཟེར། གཅེར་བུ་ཟེར་དུས་ཐད་ཀར་བ་དེ་ལ་ཡ་ལུང་རིགས་དང་རིགས་པ་མང་པོ་འགྲོ་མ་དགོས་པ་བྱས་ནས། འོ་དེ་ཚོ་དེ་ཡང་སོ་སོར་རྟོག་པའི་ཤེས་རབ་ཀྱི་དེ་ལ་འགྲོ་གི་ཡོད་རེད། དེ་གི་ཐབས་རེད། རིམ་པ་གང་ཟག་དབང་པོ་ཐབས་དེ་དག་གང་གིས་ཞི་ལྷག་གི་ཏིང་འཛིན་སྐྱེ། དེ་ཉིད་དོན་གྲུབ་པའི་གང་ཟག་གཅིག་དེ་ལ་དེ་ཐམས་ཅད་དགོས་ཀྱི་རེད་པས་ཟེར་ན་མ་རེད། དེ་དག་གོང་དུ་བཤད་པ་དེ་ཚོ་གང་ཡང་རུང་བ་གཅིག་ལ་བརྟེན་ནས་མངོན་རྟོགས་རྒྱུད་ལ་སྐྱེ་ཐུབ་ན་དགོས་དོན་གྲུབ་པ་རེད་གསུངས་པ་རེད། གཉིས་པ་དཔྱད་འཇོག་གི་ཞི་ལྷག་འགྲུབ་པ། དཔྱད་འཇོག་གཉིས་ཀྱི་ཞི་ལྷག་འགྲུབ་པར་མཐུན། དཔྱད་སྒོམ་དང་འཇོག་སྒོམ་གཉིས་ཀ་སྤེལ་བའི་ཞི་ལྷག་འགྲུབ་པ་གོང་དུ་སྨོས་པ་ལྟར་ལ་རེ་རེས་ཀྱང་གནད་དུ་སོང་ན་ཏིང་ངེ་འཛིན་གཉིས་ཀ་འགྲུབ་པའི་མཐར་ཐུག་གི་གནད་ལ་དཔྱད་འཇོག་གཉིས་ཀ་མཐུན་པ་ཡིན་ནོ། ད་དཔྱད་འཇོག་མཐུན་ཟེར་བའི་སྐབས་དཔྱད་འཇོག་མཐར་ཕྱིན་པ་རེད། གསུམ་པ་བསམ་གཏན་གསུམ་གྱི་གནས་སྐབས་ལ། ཐོག་མར་བྱིས་པ་ཉེར་སྤྱོད་བསམ་གཏན་གྱི། དུས་སུ་བཏང་སྙོམས་ཐོབ་རབ་བྱེད་པ། གཉིས་ཆོས་རོ་མྱང་བསམ་གཏན་མཆོག་ཏུ་རུང་། དེ་བཞིན་གཉིས་མེད་ཆོས་སྐུ། དེ་ཡང་རང་བཞིན་ཞི་བར་རྟོགས་པའོ་ཟེར། ད་བསམ་གཏན་སྐྱེ་བའི་གནས་སྐབས་དབང་གིས་བསྡུ་ན་གསུམ་དུ་སོང་བ་རེད། ཐོག་མར་དེ་ལ་བྱིས་པ་ཉེར་སྤྱོད་ཀྱི་བསམ་གཏན་ཟེར། དེ་ག་ཟེར་ན་ད་ཞི་གནས་གཅིག་པུ་རེད། རྣམ་གཡེང་དེ་ནང་དུ་ཚུར་བསྡུས་བྱས་ནས་ཕྱི་རོལ་དུ་རྣམ་པར་གཡེང་བ་ཅུང་ཟད་ནང་དུ་བསྡུས་ནས། ད་ནི་གཅིག་གིས་དེ་གི་རྟགས་འདྲ་པོ་དེ་ལ་དཔེར་ན་དུས་འཁོར་ནས་གསུངས་པ་ལྟ་བུ་རེད། དུ་བ་ལ་སོགས་པའི་སྟོང་གཟུགས་ཀྱི་རྟགས་དང་པོ་མཐོང་བ་བྱས། དེ་ནས་དོན་རབ་འབྱེད་པའི་བསམ་གཏན་ཟེར་གཉིས་པ་དེ་ལ་དེ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་དང་། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཐམས་ཅད་སྒྱུ་མ་ལྟ་བུ། མདོར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཙམ། ཡོད་མེད་ལ་སོགས་པའི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ། འོ་འཁོར་འདས་རོ་གཅིག་དུ་མ་རོ་གཅིག་ལ་སོགས་པར་རྟོགས་པས། མདོར་ན་གཉིས་ཆོས་ཀྱི་ཆོས་ཐམས་ཅད་དེ་རོ་གཅིག་རོ་མཉམ་པ་རྟོགས་ཡོང་བ་རེད། རོ་མཉམ་གྱི་ད་རྣམ་པ་སྐྱེ་ཐུབ་ཀྱི་ཡོད་རེད། རོ་མཉམ་པ་ནང་དུ་ཡང་དག་འཇོག་པར་ནུས་པའི་བསམ་གཏན་གྱི་སེམས་ཕྱིན་ཅི་མ་ལོག་པར་མཆོག་ཏུ་གྱུར་པ་དེ་དོན་རབ་འབྱེད་པའི་བསམ་གཏན་གྱི། དང་པོ་དེ་བྱིས་པ་ཉེར་སྤྱོད་ཀྱི་བསམ་གཏན་དེ་ཞི་གནས་བྱས། དོན་རབ་འབྱེད་པའི་བསམ་གཏན་དེ་ད་ནི་ཆོས་ཐམས་ཅད་སྟོང་ཉིད་ལ་རྟོགས་ཐུབ་པ་དེ་བྱས། སྟོང་པ་ཉིད་རྟོགས་པ། ད་ཐ་མ་དེ་དེ་བཞིན་ཉིད་ལ་དམིགས་པའི་བསམ་གཏན་ཟེར། དེ་གིས་གཟུང་འཛིན་གྱིས་བསྡུས་པའི་ཆོས་ཐམས་ཅད་སྟོང་པ་ཉིད་དུ་ཤེས་པ་དེ་ད་གིན་རིགས་པ་60་པའི་ལུང་སྐབས་ལ་ཡ། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ་ཞེས་པ་དེ་སླེབས་ཀྱི་ཡོད་རེད། ད་སྟོང་མི་སྟོང་སྤྲོས་པ་དང་བྲལ་ལ་མ་བྲལ་གཉིས་ཀ་གི་མཐའ་ལས་འདས་པ་རེད་འདུག་བ། ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ་ཟེར་ཡ་ཚིག་དེ་སླེབས་ཡོད་རེད། ཡིད་ལ་བྱེད་པ་མཐའ་དག་དང་བྲལ་བ། ཡོད་མེད་སྐྱེ་འགག་འགྲོ་འོང་། ད་ནི་ཞིག་གི་བདེན་པ་དང་བདེན་མེད། བདག་དང་བདག་མེད་ཐམས་ཅད་ཀྱི་སྤྲོས་པ་ཉེ་བར་ཞི་ཡོང་བ་རེད་བ། སྟོང་པ་དེ་ཡང་རང་བཞིན་གྱིས་གདོད་མ་ནས་ཞི་བའི་ཚུལ་རྟོགས་པ་མེད་པར་རང་བཞིན་གྲུབ་པར་འགྱུར་རོ། ཏིང་ངེ་འཛིན་ཀུན་ཀྱང་སྐྱེ་ཞིང་ཞི་ལྷག་གི་སྒོམ་དོན་བསྟན་པའི་སྐབས་དང་པོའི་འགྲེལ་པའོ། ལགས་སོ། ད་ལྟ་དེ་གི་ཞི་ལྷག་ཚར་བའི་སྐད་ཆ་རེད། དེ་ནས་དེ་རིང་ཕྱི་དྲོ་དེ་མི་ལ་རས་པའི་མགུར། ཚོགས་ཐེངས་དང་པོ་དེ་ལ་མི་ལ་རས་པའི་མགུར་ཁ་ཤས་ཤིག་ལྷག་ཡོད། ད་ཚང་མ་དེ་ཚར་ས་མ་རེད་ལ། ཚང་མ་ཚར་ས་མ་རེད། ད་གནད་འགག་ཆེ་ཡག་ཚོ་བྲིས་ཏེ་ཅིག་ཞུ། གནད་འགག་ཆེ་ཡག་ཟེར་དུས་ང་ཚོ་ད་ཅིག་ཐད་ཀར་ལ་སྤྱོད་ཡུལ་ལ་ཆགས་ཐུབ་པ་དེ། དེ་མིན་ཐམས་ཅད་དེ་ངས་ལུང་ཅིག་ཕུལ། དེ་བྱས། དེ་ནས་ཚོགས་ཐེངས་གཉིས་པ་དེ་ལ་ཁ་སང་དེ་ནས་ཡང་ཁ་ཤས་ཅིག་གིས་སྔོན་འགྲོ་ལུང་ཅིག་འདོན་རོགས་བྱེད་ཟེར་མཁན་གཅིག་དེ་ནས་བླ་མ་རྒྱང་འབོད་ལུང་ཅིག་འདོན་རོགས་བྱེད་ཟེར་ཡ་དེ་གཉིས། དེ་ནས་གཅིག་ག་རེ། འཇམ་དཔལ་མཚན་བརྗོད། འཇམ་དཔལ་མཚན་བརྗོད། ད་འཇམ་དཔལ་མཚན་བརྗོད་ལུང་ཟེར། ཁ་སང་ལུང་གཅིག་གྲངས་ཀ་བྱས། ཡང་དེ་གོ་སྐབས་སེམས་ཅན་ཡང་ལུང་འདོན་ཤོག་ཟེར་ལབ་ཡོང་གི་འདུག་བ། ཁ་སང་ལུང་དེ་མ་དྲངས་ན་ཏག་ཏག་ཡིན་བསམ་དགོས་ཀྱི་རེད། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་སེལ་མཐའ་ཡི་གྲོགས་གསུམ་ཐོབ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ་གནས་ཟེར་ཏེ་གཅོད་ཀྱི་ཉམས་ལེན་ཡོད་རེད་ཟེར་ལབ་པ་བྱས། ད་དེ་འདྲ་ཡིན་ན་ཆ་ཚང་ཕར་འདོན་ཤོག་ཟེར་ཡོད་ཟེར། དེ་ཡིན་དུས་དེའི་ལུང་དེ་ཕུལ་ཆོག་དེ་གསུམ་དེ་ཚོགས་ཐེངས་གཉིས་པ་ལ་ཕུལ་ཆོག་བྱས། ད་རིམ་པ་དེ་འདྲ་ཞིག་ཡིན་ལ།